ཚང་མ་ལོ་རྣམ་རྒྱལ་ནང་མི་ཡུ་ཊུབ་ཆེ་ནལ་ལ་ནི་བཀྲ་ཤིས་བདེ་ལེགས། གལ་སྲིད་ཁྱེད་རང་ཚོ་གསར་པ་ཡིན་ན་སབ་སི་ཀ་རའིབ་བྱེད་རོགས་གནང་། ལའིཀ་ཀོ་མེན་ཊི་འོ་དེ་ནམ་རྒྱུན་ནང་བཞིན་རེད། བེ་ལ་ཀོ་པི་ལ་འགྲོ་འདོད། འོ་དེ་ག་ཅི་ལབ་ན། ད་ལྟ་བདེ་སྐྱིད་ཀྱི་ག་རེ་ཉི་མ་10་འོང་སའི་དེ་སླེབས་འདུག་ཞོལ་ཆུ་ཚོད་2་དང་ཕྱེད་ཀ་ནས་ག་རེ་གཞིས་ཆགས་ནས་ཐོན་ཡོད་ར། འདི་རྗེས་ལ་ནག་པུར་ལ་སླེབས། ནག་པུར་ནས་ཕ་ལའིཊ་ཆུ་ཚོད་7་དང་ཕྱེད་ཀ་འགྲོ། རྗེས་ལ་སྦེང་ལོར་ལ་ཆུ་ཚོད་9་དང་ཕྱེད་ཀ་འབྱོར་ཟེར་ར། དེ་ནས་ཕ་ནས་ཡང་ག་རེ་ཊྲེན་ལེན། ཊྲེན་ཆུ་ཚོད་2་དང་ཕྱེད་ཀ་འགྲོ་ད། ཊྲེན་ནས་ད་ད་ག་རེ་མའི་སོར་ལ་སླེབས་ས། མའི་སོར་ནས་ད་ད་བེ་ལ་ཀོ་པི་ཐོན་འདོད་ཡོད། བེ་ལ་ཀོ་པི་མོ་ཊ་ནང་ཐོན་འདོད། སོ་ཡ་ཊྲེ་ཝལ་འགྲོ། དེ་རིང་ཉི་མ་ང་ཚོ་ཊྲེ་ཝལ་འགྲོ་ཤག་ཟེར་ར། ད་ད་མོ་ཉི་མ་10་འོང་སའི་དེ་ང་ཡི་ད་ཉི་མ་རྟག་པར་ཞིག་ལོག་བཟོ་བསམ་སོང་། སྐྱིད་པོ་ཕྱིན་བསྡད་ཀྱི་ཡོད་ལ། འདི་ང་རང་གཉིས་སྐྱིད་པོ་ཕྱིན་ད་ཡར་མར་འཁྱམ་ག་འགྲོ་འོ་བསམ་ལོག་འདི་ཚོ་སྟོན་འོ་བསམ་སོང་། ཁྱེད་རང་ཚོས་འདི་གི་ཅིག་ད་ལོག་མང་པོ་ལྟ་ཡ་རག་ཡོད་མ་ར། སོ་འོ་འདི་ང་ཀོན་ཊི་ནིའུ་སི་འགྲོ་ཅིག་བཟོ་འོ་བསམ་སོང་ར། ད་ང་ཡོད་དགའ་བསྡད་ཤག་ར། ཅིག་འདི་གི་ཐུག་ཡ་ལ་རྔམ་བསྡད་ཤག་འདི་གི་གས་རྔམ་བསྡད་ཤག་མོ་ཡ་སྙིང་རྗེ། ཁ་སང་ཕོན་འགྲོ་སླེབས་དུས་ཅོ་ཅོ་ཉིན་གུང་ཆུ་ཚོད་3་དང་ཕྱེད་ཀ་ཉིན་གུང་3་དང་ཕྱེད་ཀ་མོ་3་དང་སྐར་མ་15་ལ་སླེབས་ས་ཆེ་ལ་ང་རྒྱུག་ཤར་ལོན་སླེབས་འོ་ལས་བྱོས། སྙིང་རྗེ་མོ་ཡང་རྔམ་བསྡད་ཤག་ར། མོ་ཡང་ད་ཁ་ལོར་ད་སློབ་གྲྭ་ལ་བླུགས་ནས་ད་བེ་ལ་ཀོ་པི་TCV་སློབ་གྲྭ་བླུགས་ནས་ཟླ་བ་3-4་འགྲོ་བར་ར། མོ་མི་ཚེ་ནང་ལོགས་ལ་ད་མོ་ཅིག་མོ་ཚར་དང་པོ་འགྲོ་རེད། ད་ཚར་དང་པོ་ད་ཟླ་བ་3-4་ཟེར་ནས་ནང་མི་ནས་ཐག་རིང་པོ་བསྡད་རྒྱུ་འགྲོ་ཡ། དམིགས་བསལ་གྱི་ཨ་མ་ལགས་དང་ཨ་མ་ལགས་འགྲམ་ནས་ད་ཐག་རིང་པོ་འགྲོ་རྒྱུ་ད་མོ་ཚར་དང་པོ་འགྲོ་རེད། ཟླ་བ་3་སོང་ནས་སོ་མོ་ད་ཡོད་རྔམ་བསྡད་ཤག་སྙིང་རྗེ་ཡོད། ང་ཡོད་དགའ་བསྡད་ཤག་ད་མོ་ཅིག་ཅིག་ཡོད་གད་མོ་ཚིག་ཚིག་གད་མོ་སྐད་སྐད་རྒྱག་ཅིག་ཡོད་ཁྱེད་ཚོ་ཞིག་འཇོག་འགྲོ་ལ་འོ་ཚང་མ་ལྟ་ངན་དྲུག་དེ་ཡོད། སོ་ང་ཡོད་རྔམ་བསྡད་ཤག་ང་ད་ལྟ་འདི་བི་ཌིའོ་མ་བཟོ་ཉན་ཡོད། ད་ལྟ་བི་ཌིའོ་བཟོ་བཟོ་རོགས་ཞིག་ད་ཏག་ཏག་འདི་གི་ཕོན་སླེབས་ས་ཡ། ཅོ་ཅོ་ལེས་ར། ག་དུས་སླེབས་ཡོད་ལེས་ར། སང་ཉིན་ཆུ་ཚོད་ག་ཚོད་སླེབས་ལེས་ར། ང་ད་ལྟ་སླེབས་འདོད་ལེན་པོ། ང་ད་ལྟ་སླེབས་འདོད་ལེན་པོ། ང་མའི་སོར་ནས་ཚུར་སླེབས་འདོད་ལེན་པོ། ལེས་ར་ག་ཏག་ཁྲིད་ལེས་ར། ཨོ་ཊོ་ཀི་ནི་ཤོ་ལེས་ར། ག་རེ། ང་བེག་ཆེན་པོ་ཡོད་ལེས་ར། འོ་ཚོ་འདི་ཞུ་ཡ་སེམས་ཁྲལ་མ་བྱེད་ལེན་པོ། འཚོ་བ་སྐྱིད་པོ་ཞུ་འདུག་འདི་གི་མང་པོ་ཆེ་ལ་ཐུག་ཡ་ར་འོ་རེད། ང་ཡི་ད་ལྟ་ག་རེ་ཕ་ནས་ནང་ནས་ངའི་མའིག་ཡོད་ར། ད་རི་ཀོར་ཌིང་བྱེད་བཞིན་ཡོད། ལེབ་ཊོབ་དང་མའིག་དང་ཚང་མ་ཁྱེར་ཡོད། སོ་མོ་ཚུ་ཉི་མ་10་འོང་སི་ལི་ར། ཉི་མ་10་འོང་སི་མི་སང་ཉིན་འགོ་བཙུགས་དུས་ཡོད། གཞས་དེ་ཚོ་ཡོད། གཞས་གཉིས་ང་ཚོ་པྲོ་ཇེཀ་གཉིས་ཡོད་ར། གཞས་ཀམ་པི་ལིཊ་ཚར་རྒྱུ་རེད། ཡིན་ནའི་འོ་དེ་ད་ལྟ་རི་ཀོར་ཌིང་བྱེད་རྒྱུ་མོ་ཡོད། སོ་འོ་དེ་རི་ཀོར་ཌིང་དེ་བྱེད་འོ་ཚང་མ་བྱས་ར། ང་ཚོ་ད་དེ་རིང་ནས་ཕྱིན་ནི་ཉི་མ་རྟག་པར་ཞིག་ཝི་ལོག་བཟོས་བསྡད་ར། ཉི་མ་རྟག་པར་ཞིག་ང་ཚོ་རྣམ་རྒྱལ་ནང་མི་ཞིག་ཆེ་ནལ་འགྲོ་ཡིན་ན་ཡོངས་སུ་ཝི་ལོག་ཉི་མ་རྟག་པར་ར་ཡིར་ལས་ར། ང་ཚོ་ཡུ་ཊུབ་འགོ་བཙུགས་ནས་ད་ཡུ་ཊུབ་འགོ་བཙུགས་ནས་ལོ་3-4་འགྲོ་ཡོད་ཀྱི་རེད་ད། ང་ཚོ་ཉི་མ་རྟག་པར་འགྲོ་བཟོས་འགྲོ་འདི་ཅེས་བྱེད་མ་མྱོང་ཡོད། སོ་འདི་ཕར་སི་ཊའིམ་ད་ང་ཚོ་ཊ་རའི་བྱེད་ཡོད། ག་འདྲས་ཡོང་གི་ཡོད་མེད་ཧ་གོ་མ་སོང་། དུས་ཚོད་ཏག་ཏག་ད་བླུག་ཐུབ་ཡོད་མེད་ཧ་གོ་མ་སོང་། ནམ་རྒྱུན་ལ་ཧ་གོ་ཡོད། ང་ཚོ་དུས་ཚོད་ཏག་ཏག་ནམ་རྒྱུན་བར་ཟླ་བ་གཅིག་ནང་ལོགས་ལ་ཡོད་ཡོད་ཉུང་ཉུང་བླུག་དགོས་རེད། ཡིན་ནའི་ད་ལྟ་དེ་ལ་ཉི་མ་རྟག་པར་ཞིག་བླུག་ཡོད་པ་ཞིག་འབད་བརྩོན་བྱས་ཡིན། ཨ་ནི་ཁྱེད་རང་ཚོ་ག་འདྲས་འདུག་ལེགས་ལེགས་ཅིག་ད་ཀོ་མེན་ཊི་སེག་ཤན་ནང་ར། ཨ་ནི་ད་ད་ལྟ་རུམ་ལ་སླེབས་ར། ཨ་ནི་ཁྱེད་རང་ཚོ་འདི་བྱེད་དགོས་ག་ལེ་རེད། སྟོན་གྱི་སྟོན་གྱི་བྱེད་དགོས་ལོག་འདི་ཚོ་ར། སོ་ད་ད་ང་དེ་བེ་ལོ་བི་ལེ་ལ་ཚུར་ཆ་ག་སོ་བྱོས་ས། ཡ་ཨོ་ཀེ། ངས་ཞུ་ཀུ་ལི། ལག་ལྟ་བུ། ད་ང་ཚོ་ད་ལྟ་ག་རེ་ད་གུང་སེང་ཚར་རེད། ག་རེ་དབྱར་ཁ་གུང་སེང་རེད་ལ། ང་ཁྱེད་ཚོ་ཤུལ་ཤུལ། མི་ལས་དེ་མི་མི། མི་དེ་ཁྱེད་ཚོ་འཇི་ལ། ཚ་བ་ཚིག་འདུག་ལེ། ད་ད་ལྟ་རུམ་ལ་སླེབས་སོང་། ད་འདིར་བས། ཉི་མ་སོང་། གོ་ལ་ཡ་མེ། སྙིང་རྗེ་ལ་ཁ་དྲོ་ཞིག་ཕ་དང་ཤོ་མི་འདུག་འདི་སིམ། སིམ་ད། Let me see, bro. མ་གི་ད། སྙིང་རྗེ་ལ་བེ་དེ་ལྡན་པས་ཨ། བེ་དེ་ནི། ཨ་ནི། ཡག་པོ་ད། ཁུ་སུམ་པོ་འདུག་སུ་རེད་ཡག་པོ། མ་ཚོར་ལ། འཛིན་དང་འཛིན། ང་ཅག་ལ་གཙང་མ་བཟོས་མི་ས་བས། ཡང་ས་དེ་ཉོབ་ཆ་ཡག་སྒྲོན་པ་འོ་དེ། ཨ་ཡ། གཙང་མ་བཟོ་རྒྱུ་རེད་ངས་རེད་འདུག་ང་དང་པོ་རང་ལས་ལ་གཙང་མ་བཟོ་རྒྱུ་ཡག་པོ་ཞིག་ནས། སོ་ང་རང་མཉམ་བཟོ་འདུག་ང་བཟོས་མེད། དེ་ས་དེ་ང་ཉོབ་ཆ་ཡག་ སྙིང་རྗེ་མི་འདུག་ང་ཁྱིམ་ཚང་ནས་སླེབས་འདུག་ཨེ། སྙིང་རྗེ་མི་འདུག་མཉམ་བཟོས། ང་ཆུ་དུ་ར། ཡ། ཨོའི། རྗེས་མ་ཡོད། རྗེས་མ་ཡོད། ཨའི། ཉོ་བས། ཀེ་ལོ་ཞོགས་ཀས་ཟ་བ་རེད་ད་ག་རེ། ཞོགས་པ་བྷི་རེག་ཕ་སི་ཟ་བས། བྷི་རེག་ཕ་སི་དེ་ད་ནི་གོ་རེད། ཡ་ཀུ་ཡ་ཀུ་ཡ་ཀུ། ཨ་མ། ཀ་ཙི། གྲང་མོ་རེད། གྲང་མོ་རེད། ཕ་གི་ང་ཚོ་ཕ་ཀེམ་པ་སི་ར་འོ་མ་རེད། ཨ་ལེ། བཏུང་ཆུ་འདི་ཡག་པོ་རེད། མེ་གིན་ཇུ་ས། ཡ་རང་ད་རུམ་ད། ཝེ་ངས་ཡུ་ཀི་ལེ། ཡུ་ཀི་ལེ་ཡུ་ཀི་ལེ། འོ་དེ་ང་ཞེ་རི་ཀོ་ཆུ་སམ། ང་རང་ངས་ཞེ་དེ། ཨ་འདིར་ཆ་ལོ་དེ་གོ། ཡག་པོ་ད་དེ། ཨོ་དེ་སྒྲུང་དེབ་འདི་འདུག་ཡ་མང་པོ་འདུག་དེ་ཤོད་དེ་ཤོད། དེ་རེད་དེ་རིམ་གཅིག་དེ་དང་ཁང་པ། ཡག་པོ་འདུག་ས་ལ་ཆུ་ཆུ་རང་ཉལ་ལོ། ཁྱེད་ཉོས་པས་དེ་ཤོད་དོ། དེ། དེ་ནང་ལ་ཧྥི་རིཇ་འགྲོ་རེད་དོ། ཧྥི་རིཇ་དོ། ཨ་འདི་ཀ་པོ་འགྲོ་རེད་ད་དེ་ཤོད་དོ། ཐབ་ཚང་དང་ཤོད་རྒྱོ། ཇོ་ཇོ་ཆི་དང་ཉོ་ཀུ་མ། ང་ལྷོད་ལྷོད་ཞིག་བདེ་བ་སོང་། འདི་ཀི་ཅན་རེད་འདུག་ཀི་ཅན། ང་རང་གིས་དེ་ཐབ་ཁ་ལག་བཟོས་འདུག་ང་མ་རེད་བས། ཁོ་ས་འདི་མཉམ་བཟོས་འདུག་ང་རེད། ཁང་པ་བ་རེད་ཡ་ཞིག་ཅུ་རེད་དེ། ཁང་པ་རེད་ཡ། འདི་ཕྱི་ལོགས་ཕྱི་ལོགས་འགྲོ། ཉལ་ཆ་མ་རེད་ཉལ་ཆ་མ་རེད་འདི་ལག་པ་འཆང་ཡ། ང་ཚོ། ཕྱི་ལོགས་རེད། ཡ། ཡ་མེ། The left gate. Right ད་འདིར་ད་གེ་ཊི་ད། ཀྱིམ་ཡོད་དེ། ད། ཇི་ད་ནང་ཇི། ད་རི་ཟོར་འགྲོ་ཅིག་གི་འདི་འདི། འོ་ཤིང་སྡོང་ད་འདི་རི་ཟོར་འགྲོ་ཐོ་ཡོད། གོ་ལེ་གོ། གོ་གོ། ཉ། འོ་འདི་འདི་ཨིན་ཌི་ཡན་རེད། ཕར་ཕྱོགས་འདི་ཝེ་སི་ཊརན་རེད། འདི་ཁྲུས་ཁང་རེད། ད་ཚང་མ་གཙང་མ་བཟོ་ཏིས་ཏིས་ཏིས་ང་ཚོ་ང་ཚོ་དེ་ལ་ད་འོ་དེ་ལ་ད་ཅོ་ཅོ་ཉི་མ་10་དེ་འོ་ན་ཟླ་བ་གཅིག་དེ་འོ་ན་ད་ཟླ་བ་གཅིག་དེ་ཉི་མ་10་དེ། ཟླ་གཅིག་ཨ། ཟླ་གཅིག་ཟླ་བ་གཅིག་ཟླ་གཅིག་ང་ཇེ་སི་ཀི་ཞོན་ར། ཅོ་ཅོ་ཅོ་ཅོ། ཡག་པོ་ད། ཁང་པ་ཡག་པོ། ད་ང་སྟོན་དུ་ཐོག་ལོ། ད་ལོ་སྟོན། དེ་ཞུ་དེ་སྟོན། ཨ་མ་ཚོ་ཞིག་ཡ། ལོ་ཞིག་འདི་ནང་ལོ་ངོ་སྐྱོ་ར། ག་རེ་རེད་འདུག་ད། ང་རེད་དུ་ལོ་མང་པོ་ཡོད། ག་རེ་རེད་འདུག་ད།